སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། ད་དེ་རིང་འདི་ཆུ་བཞི་སྒང་དྲུག་གཞིས་བྱེས་གཉིས་ཀྱི་ཐོག་ནས་ང་རང་ཚོ་འདི་ཕྱི་གཉིས་ཀྱི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ལ་ཡ་བརྟན་བཞུགས་ལེགས་པར་གྲུབ་པའི་སྐལ་བཟང་གི་དགའ་སྟོན་གྱི་ཉིན་མོ་འདིའི་ཐོག་ལ་ཡ་ཆིབས་བསྒྱུར་བསྐྱངས་པའི་དཔལ་ས་སྐྱའི་ཁྲི་འཛིན་རིན་པོ་ཆེ་གི་སྐུ་ཚབ་གཙོས་པའི་དེ་རིང་འདིར་ཆིབས་བསྒྱུར་གནང་པའི་བཀའ་རམས་ཅན་དགེ་བའི་བཤེས་གཉེན་རྣམ་པ་གཙོས་པའི་སྐྱབས་གནས་དགེ་འདུན་གྱི་སྡེ་རེད། དེ་བཞིན་དུ་དམིགས་བསལ་སྐུ་མགྲོན་སྐུ་ངོ་རྒྱ་རི་སྒྲོལ་མས་གཙོས་པའི་ང་ཚོ་ལྷན་ཁང་ཁག་གི་དབུ་འཛིན་རྣམ་པ། ད་ག་ནང་བཞིན་གྱི་མདོ་ཁམས་ཆུ་བཞི་སྒང་དྲུག་དབུས་སའི་རྒྱུན་ལས་རྣམ་པ། ད་ཚོགས་གཙོ་རྣམ་པ་གཙོས་པའི་དབུས་སའི་རྒྱུན་ལས་རྣམ་པ་དང་། ལྷག་པར་དུ་དེ་རིང་གི་བརྟན་བཞུགས་འདི་འདྲས་ཅིག་ལེགས་པར་གྲུབ་ཡག་ཐོག་ལ་ཡ། བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཐོག་ནས་ཞེ་པོ་ཅིག་སྐུ་ལས་བསྐྱོན་ནས་གྲུབ་པ་ཞིག་ཡིན་དུས། འདིར་ཆིབས་བསྒྱུར་བསྐྱངས་པའི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་རྒྱུན་ལས་གཙོས་པའི་ལྷན་རྒྱས་ཚང་མ་ལོག་ལ་ཡ་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འཛམ་བུ་གླིང་སྤྱི་ཡི་སྤྱི་ནོར། སྒོས་སུ་བོད་ཁ་བ་གངས་ཅན་པའི་ཁྱད་ནོར། སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ། ད་ཁ་སང་བརྟན་བཞུགས་དེ་འདྲ་ཅིག་ལེགས་པར་གྲུབ་པ་ཅིག་ཡིན་པ་རེད། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་ལ་ཡ་བརྟན་བཞུགས་བཀྱག་དགོས་ཡ་དེ་ཡང་། སྐྱབས་མགོན་རིན་པོ་ཆེ་འཛམ་གླིང་སྤྱི་དང་ཁྱད་པར་བོད་ཁ་བ་གངས་ཅན་པའི་མགོན་དུ་བསམ་བཞིན་དུ་སྐུ་ཡི་སྐྱེ་བ་བཞེས་ནས་མི་ལོ་ཧྲིལ་པོ་90་འཁོར་བ་ཙམ་དུ་མ་ཟད་པའི་དུས་ཡུན་དེ་དག་གི་རིང་ལ་ཡ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གིས་སྤྱིར་འཛམ་གླིང་གི་སྐྱེ་འགྲོ་ཡོངས་དང་ལྷག་པར་དུ་ཆོལ་གསུམ་དབྱེ་བ་མེད་པ་གི་ང་རང་ཚོའི་བོད་རིགས་སྤུན་ཟླ་ཡོངས་ཀྱི་ཆེད་དུ་མཛད་བཟང་ཇི་སྙེད་ཅིག་བསྐྱངས་པ་དེ་ཡང་སྐུ་ངལ་འཛེམ་པ་མེད་པའི་ཐོག་ནས་པའི་མཛད་ཆེན་བསམ་གྱིས་མི་ཁྱབ་པ་ཅིག་བསྐྱངས་པ་འདིའི་བཀའ་དྲིན་གྱི་རྗེས་དྲན་གྱི་སླད་དུ་བརྟན་བཞུགས་ཅིག་བསྐྱངས་པ་ཅིག་ཕུལ་བ་གཅིག་དང་། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་ང་རང་ཚོ་བོད་ཁ་བ་གངས་ཅན་པའི་མགོན་དང་དཔུང་གཉེན་བླ་ན་མེད་པ་ཡིན་པ་ཙམ་དུ་མ་ཟད་པའི་མཚོན་རྟགས་དང་ངོ་བོ་དང་། ང་རང་ཚོ་བོད་ཁ་བ་གངས་ཅན་པའི་དངོས་གནས་ཀྱི་སྤོབས་པ་དང་རེ་བ་ཅིག་འདས་པའི་སྐབས་ལ་ཡིན་པ་ཙམ་དུ་མ་ཟད་པའི་མ་འོངས་པའི་སྐབས་ལ་ཡང་དེ་དེ་བཞིན་ཡིན་པ་ཡིན་དུས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་ཞིག་ཡིན་དུས་འདི་འདྲས་ཀྱི་སླད་དུ་བརྟན་བཞུགས་འདུག་སེ་བྱས་ཕུལ་གནང་པ་རེད། བརྟན་བཞུགས་ཕུལ་གནང་ཡ་དེ་ཡང་ཁ་སང་སྤྱི་ཚེས་20འི་ཉིན་ཀ་ལ་ཡ་ཉི་མ་གཅིག་གི་འདུག་སེ་བྱས་དེ་ཙམ་མ་ཡིན་པ་བརྟན་བཞུགས་འདི་ཕུལ་ཡག་གི་ཆེད་དུ། འབྲེལ་ཡོད་མང་པོ་ཅིག་གི་ཐོག་ནས་རེད་བ། ལོ་གཉིས་རིང་ག་ལ་གྲ་སྒྲིག་གནང་པ་ཙམ་དུ་མ་ཟད་པའི་ཆུ་བཞི་སྒང་དྲུག་དང་འབྲེལ་བའི་གཞིས་བྱེས་གཉིས་ཀྱི་ང་རང་ཚོའི་སྤུན་ཟླ་ཁྲི་ཕྲག་དང་འབུམ་ཕྲག་གིས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་གི་ཆེད་དུ་ཡར་དཀོན་མཆོག་ལ་ཡར་མཆོད་པ་རེད། མར་ངན་སློང་ལ་ཡར་སྦྱིན་གཏོང་། ལྷག་པའི་ལྷ་མཆོག་དུ་མ་གི་གཟུངས་སྔགས་གསོག་སྒྲུབ་ཀྱིས་མཚོན་པའི་རྣམ་དཀར་གྱི་དགེ་ཚོགས་རླབས་ཆེན་བསགས་གནང་ནས་ཁ་སང་དེ་སྒྲུབ་པའི་སྒྲུབ་ཐོའི་ནང་ལ་ཡོད་པ་ནང་བཞིན་གྱི་དངོས་གནས་གཟུངས་སྔགས་ཡིན་ན་ཡང་འདྲ་དུང་ཕྱུར་མང་པོ་དེ་འདྲ་ཅིག་གསོག་སྒྲུབ་གནང་ནས་དེ་འདྲ་བའི་རྣམ་དཀར་གྱི་དགེ་བ་རླབས་ཆེན་ཅིག་བསགས་གནང་པ་དང་། དེ་བཞིན་དུ་བརྟན་བཞུགས་ཀྱི་སྔོན་ལ་ཡང་བརྟན་བཞུགས་ཀྱི་སྒྲུབ་ཞག་གནད་སྨིན་སྔོན་དུ་སོང་ནས། ཨ་ནི་ཁ་སང་དུ་སུ་བརྟན་བཞུགས་ཕུལ་བ་ཅིག་རེད། འདི་འདྲ་བའི་བརྟན་བཞུགས་ཕུལ་བ་དེ་ལ་བརྟེན་ནས་དངོས་གནས་དྲང་གནས་ཀྱི་སྐྱབས་མགོན་དོན་གྱི་བདག་པོ་སྐུ་ཚེ་ཞབས་པད་བརྟན་པའི་རྒྱུར་འགྲོ་ཡ་ཅིག་དང་། ང་རང་ཚོ་འབྲེལ་ཐོགས་ཀུན་ལ་ཡིན་ན་ཡང་བསོད་ནམས་དཔག་ཏུ་མེད་པའི་བསགས་ཡ་རྒྱུར་འགྲོ་བ་ཞིག་ཡིན་དུས། དེ་རིང་གི་གོ་སྐབས་དེ་དང་བསྟུན་ནས་ལག་གཉིས་ཐལ་མོ་སྦྱར་བའི་ཐོག་ནས་ཚང་མ་ལོག་ལ་ཡ་བཀའ་དྲིན་ཆེ་ཞེས་ཞུ་གི་ཡོད། ད་དེ་རིང་དེ་མ་སྐབས་སུ་བབ་པ་ཞུ་ཡ་དེ་ད་མ་གཞི་ཁ་སང་དུ་བ་ང་ཚོ་འབྲེལ་ཡོད་ཆུ་བཞི་སྒང་དྲུག་གི་ད་ཚོགས་གཙོ་ད་ཚོགས་གཙོ་རེད། འབྲེལ་ཡོད་ཚོ་ཕེབས་ནས་ཆུ་བཞི་སྒང་དྲུག་དང་འབྲེལ་བ་རེད། འདི་དང་འབྲེལ་ནས་ད་ཡང་ད་ཚོགས་སྐུ་ཕྲེང་རིམ་བྱོན་དང་ཆུ་བཞི་སྒང་དྲུག་ཞུ་ནས་འདྲ་མདོ་ཁམས་དང་འབྲེལ་བའི་ཐོག་ལ་ཡིན་ན་ཡང་ཅིག་སྐད་ཆ་བཤད་རོགས་བྱས་བྱས་རེ་སྐུལ་གནང་བ་གཞིར་བཟུང་གིས་ད་མ་ཚིག་ཁ་ཤས་ཤིག་མ་བསྡུས་བསྡུས་ཤིག་མ་ཞུ་ཆོག་པ་བྱས། མ་གཞི་དེ་ཕེབས་མཁན་ཚོ་ང་ལས་ལྷག་ག་ཅིག་ཆུ་བཞི་སྒང་དྲུག་སྐོར་ལ་ཡ་མཁྱེན་མཁན་དང་གོ་རྟོགས་ཡོད་མཁན་རྐྱང་རྐྱང་ཅིག་རེད་བསམ་གྱི་ཡོད། ང་རང་རྩ་བའི་ཆུང་ཆུང་གི་སྐབས་ནས་མི་སྣ་བགྲེས་པ་རྣམ་པ་ཚོ་རེད། ད་ག་ནང་བཞིན་གྱི་ལོ་རྒྱུས་ཀྱི་དེབ་ཐེར་གྱི་ཁག་ནས་མདོ་ཁམས་ཆུ་བཞི་སྒང་དྲུག་དང་འབྲེལ་བའི་ཐོག་ལ་ཡ་མཐོང་ཐོས་པའི་ཕྲན་བུ་ཡོད་དེ་འགྱུར་ཅིག་ཡིན། དེ་ལས་ཡིན་ན་ཡང་ང་ལས་ལྷག་ག་ཅིག་རྣམ་པ་ཚོ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ག་རེ་ཞུ་དགོས་རེད། ད་ཅིག་མཛད་རིམ་འདི་འདྲའི་ནང་ལ་ཡོད་པ་ཅིག་དང་རེ་སྐུལ་གནང་པ་གཞིར་བཟུང་གིས་ང་ཚོ་ནམ་རྒྱུན་ད་རྟེན་འབྲེལ་བརྩི་ཡ་དེ་གལ་ཆེན་པོ་བརྩི་གི་ཡོད་རེད། དེ་ཡིན་དུས་མ་ཅིག་བསྡུས་བསྡུས་ཞུ་ཆོག་པ་བྱས། སྤྱི་ལོ་1950འི་སྟོད་ནས་བྱས། བོད་བསྟན་སྲིད་ཀྱི་གནས་སྟངས་དེ་ཧ་ཅང་གི་ཉག་ཕྲ་པོ་ཞིག་སྣུམ་ཟད་ཀྱི་མར་མེ་ནང་བཞིན་གྱི་རིམ་པས་རིམ་པས་འདུག་བྱུང་བ་རེད། ལྷག་པར་དུ་སྤྱི་ལོ་1958ཀྱི་གཡས་གཡོན་དུ་བ་ལ་ཡ་དེ་བས་ཉག་ཕྲ་པོ་དང་གཉན་འཕྲང་ཅིག་དེ་འདྲས་ཀྱི་སྐབས་ལ་ཡ། དཔའ་བོ་ཨ་ཀྲུག་རྫ་ས་མགོན་པོ་བཀྲ་ཤིས་ཀྱི་ཐུགས་ཁུར་ཆེ་བཞེས་ཀྱི་ཐོག་ནས། ད་ག་ནང་བཞིན་གྱི་ད་མདོ་སྟོད་ཀྱི་ཕྱོགས་ནས་ལྷག་བསམ་རྣམ་དག་གི་ཅིག་མི་སྣ་མང་པོ་ཅིག་གི་ཐུགས་ཁུར་རྐང་བཞེས་པ་དང་། དེ་དང་འབྲེལ་ནས་ཆོལ་ཁ་གཞན་ནས་ཀྱང་ཡང་བའི་ལྷག་བསམ་རྣམ་དག་མང་པོ་ཅིག་གིས་ཕྱར་གྲུ་མཉམ་འདེགས་དང་དེ་འདྲའི་ཅིག་གི་ཐོག་ནས་1958ཀྱི་ལོ་ལ་ཡ་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་དེ་འདྲ་ཅིག་ཚུགས་པ་རེད། དེ་འདྲའི་ཅིག་ཚུགས་ཡག་དེ་ཡང་དམིགས་ཡུལ་དེ་ཡང་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་ཆེད་དུ་དང་། སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་པ་དང་ཐུགས་ཀྱི་བཞེད་དགོངས་འགྲུབ་པ་ལ་སོགས་པའི་ཆེད་དུ་དམིགས་ཡུལ་དེ་འདྲའི་ཅིག་གི་ཐོག་ནས་ཚུགས་པ་ཅིག་ཆགས་བསྡད་ཡོད་རེད། ཚུགས་ཡག་གི་དུས་ཚོད་དེ་ཡང་ཧ་ལས་པའི་སྔ་པོ་ཅིག་ད་ལྟའི་སྐབས་ལ་ཡ་ང་རང་ཚོའི་བཙན་བྱོལ་གྱི་ནང་ལོགས་ལ་ཡ་ཚོགས་པ་གལ་ཆེན་པོ་མང་པོ་ཞེ་པོ་ཅིག་ཡོད་རེད། ད་ཚོགས་པ་གལ་ཆེན་པོ་སྒྲིག་འཛུགས་དང་ཚོགས་པ་གལ་ཆེ་ཤོས་ནང་ནས་ཆེ་ཤོས་ཅིག་དེ་ད་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་དེ་ཡིན་པ་ད་ཞུ་མ་དགོས་པ། རྒྱལ་མཆོག་དགེ་འདུན་རྒྱ་མཚོ་ནས་མར་བརྒྱུད་པ། ད་ག་ནང་བཞིན་གྱི་རྒྱལ་མཆོག་ལྔ་པ་ཆེན་པོ་ནས་མར་བརྒྱུད་པའི་དགའ་ལྡན་ཕོ་བྲང་གི་མར་རྒྱུན་མཐུད་མཁན་བཙན་བྱོལ་ལ་ཡ་དེ་སྔོན་བོད་གཞུང་ལོ་15གོང་ནས་བྱས་བཙན་བྱོལ་གྱི་སྒྲིག་འཛུགས་བྱས་ནས་མིང་བསྒྱུར་གནང་བའི་སྒྲིག་འཛུགས་དེ་གཉིས་པོ་དེ་གོང་བུ་ཡིན་པ་དེ་ཞུ་མ་དགོས་པའི་ཐོག་ལ། དེའི་སྒང་ལ་ཡ་གཞུང་འབྲེལ་མ་ཡིན་པའི་ད་ཚོགས་པ་གལ་ཆེན་པོ་མང་པོ་ཅིག་ཡོད་པའི་ནང་ནས་དངོས་གནས་ཀྱི་ཚོགས་པ་རྙིང་ཤོས་གཅིག་དེ་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་དེ་ཆགས་བསྡད་ཡོད་རེད། ཚོགས་པ་གཞན་དག་མང་པོ་ཅིག་བཙན་བྱོལ་ལ་ཡ་ཚུར་སླེབས་པའི་རྗེས་ལ་59འི་རྗེས་ལ་ཚུགས་པ་ཅིག་རེད། དེ་ལས་མདོ་ཁམས་ཆུ་བཞི་སྒང་དྲུག་སྒྲིག་འཛུགས་དེ་59འི་གོང་ལ་ཡ་རང་ཡུལ་ཕ་ཡུལ་གངས་ཅན་གྱི་ལྗོངས་ལ་ཡ་ཚུགས་བསྡད་པའི་སྒྲིག་འཛུགས་དོན་སྙིང་ལྡན་པ་གཅིག་དང་། དམིགས་ཡུལ་གྱི་ཆ་ནས་ཞུས་པ་ཡིན་ན་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཧ་ལས་པའི་དམིགས་ཡུལ་རླབས་ཆེན་ཅིག་གི་ཐོག་ནས་དབུ་ཚུགས་པ་ཅིག་དེ་བཞིན་དུ་ང་རང་ཚོ་ཚོགས་པ་མང་པོ་ཅིག་དམིགས་ཡུལ་ཆེན་པོ་ཡོད་རེད། འཆར་གཞི་ཆེན་པོ་ཡོད་རེད། དེ་ལས་དམིགས་ཡུལ་འདི་འགྲུབ་པའི་སྐབས་ལ་ཡ་ལག་དམིགས་ཡུལ་འདི་འགྲུབ་ཡག་གི་ཆེད་དུ་ཕྱག་ལས་གནང་པའི་སྐབས་ལ་ཡ་དངོས་གནས་ཀྱི་བློས་གཏོང་འདི་ཙམ་ཅིག་ཡང་གནང་ཐུབ་མིན། དཀའ་སྤྱད་སྙིང་རུས་འདི་ཙམ་གནང་ཐུབ་མིན་ཅི་རིགས་ཅིག་ཡོད་རེད། འདི་འདྲ་བ་མ་ཡིན་པ་ཆུ་བཞི་སྒང་དྲུག་གི་ཐོག་ནས་དམིགས་ཡུལ་ཆེན་པོ་ཞིག་གི་ཐོག་ནས་ཨ་ཀྲུག་རྫ་ས་དབུ་བཙུགས་ནས་གཙོ་བོ་དབུ་བཙུགས་ནས་དངོས་གནས་ཀྱི་བོད་བསྟན་སྲིད་ཀྱི་ཆེད་དུ་རྒྱལ་བ་ཡིད་བཞིན་ནོར་བུའི་སྐུ་ཡི་སྲུང་བྱ་གི་ཆེད་དུ་ལྷག་པར་དུ་1959གི་སྐབས་ལ་ང་རང་ཚོའི་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་བྱུང་མ་མྱོང་པའི་གཉན་འཕྲང་ཛ་དྲག་ཆེ་ཤོས་འདི་འདྲ་ཞིག་གི་སྐབས་ལ་ཡ་ནུས་པ་རྩལ་དུ་བཏོན་གནང་ནས། རྒྱལ་བ་ཡིད་བཞིན་ནོར་བུ་ཡ་བཙན་བྱོལ་ལ་ཡ་ཞབས་བཅགས་ཡག་གི་གནས་སྟངས་ཐབས་སྐྱོ་པོ་ཛ་དྲག་པོ་འདི་འདྲས་ཅིག་གི་སྐབས་ལ་ཡ། ཆུ་བཞི་སྒང་དྲུག་གི་དངོས་གནས་ཀྱི་རྒྱལ་བའི་སྐུ་ཡི་སྐུ་ཕྱྭ་དང་། པའི་སྐུ་ཡི་སྲུང་སྐྱོབ་འགྲན་ཟླ་དང་བྲལ་བ་ཞིག་གནང་བ་རེད། ཚུར་བཙན་བྱོལ་ལ་ཡ་59ལ་ཡ་ཕེབས་པ་ཙམ་དུ་མ་ཟད་པའི་འདིའི་རྗེས་ལ་ཡིན་པ་ཡིན་ན་ཡང་ད་རྒྱལ་བ་རིན་པོ་ཆེ་གདན་དྲངས་པ་ཡིན། ང་ཚོ་ལུང་པ་ཤོར་སོང་བྱས་ནས་ཡིད་ཐང་ཆད་པ་མ་ཡིན་པ། གདན་དྲངས་ཚར་སོང་བྱས་ནས་མཇུག་རྫོགས་པ་མ་ཡིན་པ། མུ་མཐུད་ནས་བོད་བསྟན་སྲིད་ཀྱི་ཆེད་དུ་འཐབ་རྩོད་དང་མང་པོ་ཞིག་གནང་བ་རེད་པ། འདི་འདྲ་ཡིན་དུས་ཙམ་པ་ལ་ཡ། མི་སྣ་གོང་མ། ད་ཨ་ཀྲུག་རྫ་ས་གིས་གཙོས་པའི་མི་སྣ་བྱས་པ་ཅན་དེ་དག་གི་བཀའ་དྲིན་བྱས་རྗེས་དེ་གས་དེ་ནམ་ཡང་བརྗེད་ཐབས་མེད་པ་ཅིག་དང་བསུབ་ཏུ་མེད་པ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས། ད་ཁ་སང་བརྟན་བཞུགས་འདི་འདྲ་ཅིག་བཀྱགས་པ་རེད། ཐོག་མར་ཆུ་བཞི་སྒང་དྲུག་ཚུགས་པའི་སྐབས་ལ་59དང་དེ་ཚོ་58དང་དེ་ཚོ་བཙུགས་པའི་སྐབས་ལ་ཡིན་ན་ཡང་ཐོག་མར་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་བརྟན་པར་བཞུགས་སུ་གསོལ་བའི་ཆེད་དུ། སྒྲིག་འཛུགས་ཀྱི་ངོས་ནས་ད་སྒྲིག་འཛུགས་ཞུ་ནས་ད་ཨ་ཀྲུག་རྫ་ས་དང་མང་པོ་ཅིག་གི་ངོས་ནས་གསེར་ཁྲི་ཡར་ཕུལ། བརྟན་པར་བཞུགས་པའི་བརྟན་བཞུགས་ཕུལ་ནས་འདི་འདྲའི་ཅིག་གི་ཐོག་ནས་དབུ་བཙུགས་པ་ཅིག་དང་། སྐབས་དེ་དུས་ནས་བརྩིས་པའི་ད་ལྟ་བར་དུ་ལོ་70ལ་ཉེ་བ་འདིའི་རིང་ག་ལ་ཡང་དུས་ཚོད་རིང་པོ་ཅིག་ཕྱིན་པ་རེད། དེ་ལས་དུས་ཚོད་འདི་འདྲའི་ཅིག་གི་སྐབས་ལ་ཡིན་པ་ཡིན་ན་ཡང་མི་སྣ་ཅིག་གོང་མ་ཚོ་གི་འགོ་རྣམས་འགོ་ཇི་ལྟར་བཙུགས་པ་ནང་བཞིན་གྱི་མཇུག་མཐུད་མཁན་རྗེས་འཇུག་པ་རྣམ་པ་ཚོ་གི་ངོས་ནས་ཡིན་པ་ཡིན་ན་ཡང་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ལ་བརྟན་བཞུགས་འདི་འདྲའི་ཅིག་བཀྱགས་པ་དང་འདི་འདྲའི་ཅིག་དངོས་གནས་མི་སྣ་བྱས་པ་ཅན་གོང་མ་དེ་དག་ད་ཁ་སང་དེ་བ་བཞུགས་ཡོད་པ་ཡིན་ན་ད་མང་ཆེ་དགོངས་པ་རྫོགས་ཟིན་པ་རེད། མང་པོ་ཞིག་བཞུགས་ཡོད་པ་ཡིན་ན་ཧ་ལས་པའི་ཐུགས་དགྱེས་པོ་ཅིག་དང་ཐུགས་མཉེས་པོ་ཅིག་དང་སྤོབས་པ་ཡོང་ཡ་ཅིག་ཏན་ཏན་ཡོང་གི་རེད་བསམ་དྲན་གྱི་ཡོད། ད་ཡིན་ན་ཡང་བློ་ཕངས་པ་ཅིག་ཁོང་རྣམ་པ་མང་པོ་ཅིག་ང་ཚོ་དང་གཏན་དུ་ཞལ་གྱེས་ཟིན་པ་ཞིག་རེད། ཡིན་ན་ཡང་ཁོང་རྣམ་པ་ཚོ་ཞལ་གྱེས་ཟིན་པ་རེད། དེ་ལས་ཁོང་རྣམ་པའི་དམིགས་ཡུལ་དང་རེ་བ་དེ་ཡང་ནམ་ཡང་ད་ལྟ་རྫོགས་ཡོད་མ་རེད། ཁོང་རྣམ་པའི་རེ་བ་ ཅིག་སྙིང་སྟོབས་དང་འདི་ཚོ་ཡིན་ན་ཡང་མུ་མཐུད་གནས་ཡོད་རེད། མཛད་རྗེས་ཡང་མུ་མཐུད་གནས་ཡོད་རེད། ད་འདི་འདྲ་བའི་ཁོང་རྣམ་པའི་དགོངས་བཞེད་དང་མཛད་རྗེས་འདི་ཚོ་རྒྱུན་མཐུད་མཁན་དེ་ཆུ་བཞི་སྒང་དྲུག་དང་འབྲེལ་བའི་ད་དེ་རིང་འདིར་ཕེབས་བསྡད་མཁན་རྣམ་པ་ཚོ་ལ་དམིགས་བསལ་གྱི་མཛད་འགན་ཡོད་བསྡད་པ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་མི་སྣ་གོང་མ་རྣམ་པ་ཚོ་གི་རེད་བ། གང་ལྟར་ཐུགས་དགོངས་རྫོགས་ཡ་ཅིག་དང་ལྷག་པར་དུ་ཁ་སང་བརྟན་བཞུགས་འདི་འདྲ་ཅིག་ལེགས་པར་གྲུབ་པ་དང་འདི་འདྲ་ཅིག་ཡིན་དུས་ཙམ་པ་ལ་ཡ་དངོས་གནས་དྲང་གནས་ཀྱི་མི་སྣ་གོང་མ་ཅན་དེ་དག་གིས་དེ་སྔོན་ཡིན་པ་ཡིན་ན་ཡང་བོད་བསྟན་སྲིད་ཀྱི་ཆེད་དུ་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་ཆེད་དུ་ཞེ་དྲག་གི་སྐུ་ལས་བསྐྱོན་ཚོགས་དཔག་མེད་བསགས་ཡོད་རེད། དེ་དག་དང་ཨ་ནི་ཁོང་རྣམ་པ་ཚོ་གཙོས་པའི་འདི་རྒྱུན་མཐུད་མཁན་གྱི་སྒྲིག་འཛུགས་འདི་ཡི་ངོས་ནས་ཡིན་ན་ཡང་འདི་འདྲ་བའི་ང་རང་ཚོ་འདི་ཕྱི་གཉིས་ཀྱི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་བརྟན་པའི་འདི་འདྲ་བའི་རྣམ་དཀར་གྱི་དགེ་ཚོགས་རླབས་ཆེན་བསྒྲུབས་པ་དེ་ལ་བརྟེན་ནས་བྱས་པ་ཅན་མི་སྣ་གོང་མ་དེ་དག་ཡིན་པ་ཡིན་ན་ཡང་ད་ད་ལྟ་ག་པར་ཡིན་ན་ཡང་སྐུ་སྐྱེ་བཞེས་ཡོད་པ་ཡིན་ན་ཡང་ཁོང་རྣམ་པའི་རེད་བ། ཅིག་བསམ་དོན་འགྲུབ་པ་ཙམ་དུ་མ་ཟད་པའི་ཚེ་རབས་ནས་ཚེ་རབས་ལ་ཡང་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡག་གི་ང་ཚོ་མི་ཐོག་རྗེས་མ་ཚོ་གི་རྗེས་འཛིན་པ་ཚོ་ཡིས་ཐུགས་སྨོན་གནང་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་དྲན་གྱི་ཡོད། དེ་ངེས་པར་དུ་ཐུགས་སྨོན་གནང་རོགས་བྱེད་ཅེས་ཞུ་བའི་གཅིག་དང་། དེ་འདྲ་བའི་ད་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་དེ་བོད་བསྟན་སྲིད་དང་རྒྱལ་བ་རིན་པོ་ཆེའི་དགོངས་བཞེད་སྒྲུབ་ཡག་དང་འདི་འདྲ་གི་ཆེད་དུ་བཙུགས་པ་གཅིག་དང་། བཙུགས་པ་ཙམ་དུ་མ་ཟད་པའི་ད་ལོ་70་ལ་ཉེ་བ་འདིའི་རིང་ག་ལ་ཡ་འདུག་མུ་མཐུད་ནས་གནས་པ་དང་གནས་པའི་བརྒྱུད་རིམ་དེ་དག་གི་ནང་ལོགས་ལ་ཡ་བོད་བསྟན་སྲིད་དང་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་སྒྲུབ་ཡག་དང་དེ་འདྲ་གི་ཆེད་དུ་པའི་ཕྱག་ལས་མང་པོ་ཞེ་དྲག་གནང་ཡོད་རེད། ད་ལྟ་ཡིན་ནའི་གནང་དང་གནང་བཞིན་པ་ཞིག་རེད། མ་འོངས་པ་ཡིན་ན་ཡང་སྔར་བཞིན་དང་སྔར་ལས་ལྷག་པ་གནང་ཡག་གི་ང་རའི་ངོས་ནས་རེ་བ་དང་སྐྱབས་འཇུག་ཞུ་ཡས་ཅིག་ཡིན། ད་ལྟའི་སྐབས་ལ་ཡ་ང་རང་ཚོ་གི་བོད་བསྟན་སྲིད་ཀྱི་གནས་སྟངས་འདི་ཧ་ལས་པའི་ཛ་དྲག་པོ་ཅིག་སྐབས་ལ་བསྡད་བསྡད་ཡོད་རེད། གཅིག་ནས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་བར་དུ་ང་རང་ཚོ་སྤྱི་དང་སྒེར་སུ་འདྲ་རེ་བྱས་ན་ཡང་ཆབ་དཔལ་རིག་གསུམ་གྱི་གང་གི་ཐད་ལ་ཡིན་ན་ཡང་གྲུབ་འབྲས་སོན་བསྡད་ཡ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱི་དངོས་ཤུགས་བརྒྱུད་གསུམ་ལ་བརྟེན་ནས་བྱུང་བ་ཅིག་དང་དངོས་ཤུགས་བརྒྱུད་གསུམ་དང་མ་འབྲེལ་བ་ཅིག་ཧ་ལམ་ཡོད་མ་རེད། ཡིན་ན་ཡང་རྒྱལ་བ་ཡིད་བཞིན་ནོར་བུ་དོན་ལ་འཕགས་པ་སྤྱན་རས་གཟིགས་རེད། དེ་ལ་ཐུན་མོང་གི་སྣང་ངོ་ལ་ཡ་ཐ་མལ་གྱི་རྣམ་པ་ཞིག་བསྟན་ནས་ཕེབས་པ་ཡིན་དུས་ད་ལྟའི་ཆ་ལ་ཡ་སྐུ་བགྲེས་ཚུལ་བཞེས་ནས་ད་དགུང་ལོ་90་ལ་ཕེབས་པ་དེ་འདྲ་ཅིག་རེད། འདི་འདྲ་ཡིན་དུས་རྒྱལ་བ་རིན་པོ་ཆེ་གི་དགུང་ལོའི་ཆ་ནས། དེ་བཞིན་དུ་ང་རང་ཚོ་བོད་བསྟན་སྲིད་ལ་ཡང་ཕྱི་ནང་གི་འགལ་རྐྱེན་རུ་འཛིང་པ་ཧ་ལས་པའི་ཉག་ཕྲ་བོ་འདི་འདྲ་ཞིག་རེད། འདི་འདྲ་ཞིག་གི་སྐབས་ལ་ཡང་ད་ང་རང་ཚོ་སྔར་ལས་ལྷག་རིག་པ་སྒྲིམ་པ་ཅིག་དང་ང་རང་ཚོ་ངོས་ནས་ཡིན་ན་ཡང་མི་སྣ་གོང་མ་དཔའ་བོ་བྱས་རྗེས་ཅན་དེ་ཚོ་གི་མ་རྗེས་འཇུག་ཅིག་ཡིན་བསམ་པའི་ཅིག་གི་ཐོག་ནས་དངོས་གནས་རིག་པ་སྒྲིམ་དགོས་ཡ་ཅིག་སྔར་ལས་ལྷག་གནང་དགོས་ཡ་ཅིག་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་བསམ་ཅིག་དང་། ཨ་ནི་དམིགས་སུ་ད་ང་རང་ཚོས་གནང་དགོས་ཡ་ད་ཧ་ལས་པའི་མང་པོ་ཞིག་ཡོད་རེད་བསམ་དྲན་གྱི་ཡོད། འདི་ནང་ནས་ད་གལ་ཆེ་ཤོས་གཅིག་དེ་ང་རང་ཚོ་བོད་ཀྱི་བདེན་པའི་འཐབ་རྩོད་ཀྱི་གནང་ཡ་འདི་མི་རིགས་གཅིག་གི་འཐབ་རྩོད་ཙམ་མ་ཡིན་པ་མི་རིགས་དེ་ལ་ཡ་དངོས་གནས་དྲང་གནས་ཀྱི་བླ་ན་མེད་པའི་རེད་བ་ངོམས་སུ་ཆོག་པའི་ཁྱད་ཆོས་མང་པོ་རིག་གཞུང་རྩ་ཆེན་པོ་མང་པོ་ཡོད་པ་ཡིན་དུས་རིག་གཞུང་དེ་དག་འཛམ་བུ་གླིང་སྤྱི་ཡི་སྤྱི་ནོར་གཅིག་དང་ང་རང་ཚོ་བོད་ཁ་བ་གངས་ཅན་པའི་ཁྱད་ནོར་ཡིན་དུས་དེ་དག་སྲུང་སྐྱོབ་བྱེད་ཡ་དེ་ཞེ་པོ་ཅིག་གི་གལ་ཆེན་པོ་ཅིག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ང་རང་ཚོ་རིག་གཞུང་མང་པོ་ཡོད་པའི་ནང་ནས་ད་ལྟའི་ཆ་ལ་ཡ་སྐད་ཡིག་དང་འདི་ཚོ་ཞེ་པོ་ཅིག་ཉག་ཕྲ་པོ་ཅིག་དང་། ཨ་ནི་རྒྱ་ནག་གཞུང་གི་ཡིན་པ་ཡིན་ན་ཡང་ང་རང་ཚོ་གི་ཆོས་རིག་གཞུང་གོམས་གཤིས་ཚང་མ་མི་རིགས་དང་བཅས་པ་ཀྲུང་གོ་ཅན་དུ་བསྒྱུར་གྱི་ཡིན་ཟེར་གྱི་སྲིད་བྱུས་འདིའི་འོག་ནས་ད་རིང་ཁ་སང་ཞེ་པོ་ཅིག་ཉག་ཕྲ་པོ་ཅིག་དང་བོད་ནང་ལོགས་ལ་ཡ་ཆ་བཞག་པ་ཡིན་ན། བོད་མི་90%ལྷག་ཙམ་ཅིག་བོད་ནང་ལ་ཡོད་རེད། 98ལྷག་ཙམ་ཅིག་ཡོད་རེད། འདིའི་ནང་ནས་ད་གཞོན་སྐྱེས་མང་པོ་ཅིག་དང་དེའི་ནང་ནས་མ་འོངས་པའི་རེ་བ་བརྒྱབ་ས་གི་སོན་རྩ་ལོ་བཅུ་གྲངས་དང་བཅུ་ཕྲག་ལ་གཞོན་པ་དང་འདིའི་གཡས་གཡོན་མང་པོ་ཅིག་བོད་པའི་སྐད་ཡིག་མ་ཤེས་པ་ཅིག་རང་ཡུལ་གངས་ཅན་གྱི་ལྗོངས་ལ་སོ་སོའི་ཕ་ས་གི་ནང་ལ་དེ་འདྲའི་ཉི་མ་ནས་ཉི་མ་མང་རུ་འགྲོ་བའི་དུས་ཚོད་འདི་འདྲ་ཅིག་ཡིན་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ང་རང་ཚོ་གི་ད་རིག་གཞུང་དང་བཅས་པ་དེ་གས་དེ་ཉམས་པ་ཡིན་ན། ད་ག་ནང་བཞིན་ང་རང་ཚོ་ཁོར་ཡུག་དང་བཅས་པ་དེ་དག་ཉམས་པ་ཡིན་ན། ད་ག་ནང་བཞིན་ང་རང་ཚོ་གི་པའི་ནང་ཆོས་རྩ་ཆེན་པོ་དང་བཅས་པ་ལེགས་བྱང་དང་བཅས་པ་ཅིག་ཉམས་པ་ཡིན་ན་མེད་པ་ཅིག་ཆགས་པ་ཡིན་ན་ཧ་ལས་པའི་ང་ཚོའི་མི་རིགས་ཙམ་དུ་མ་ཟད་པའི་མི་རིགས་གོང་ག་རེ་ཞུ་དགོས་རེད། མི་རིགས་སྤྱི་དང་གཞན་དང་གཞན་ལྷག་པར་དུ་འཛམ་བུ་གླིང་སྤྱི་ལ་ཡིན་ན་གྱོང་གུན་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ང་རང་ཚོ་མེས་པོ་གོང་མ་རྣམ་པ་ཚོ་ཆོས་རྒྱལ་གཉའ་ཁྲི་བཙན་པོ་ནས་ཉེ་བར་བཟུང་སྟེ་ང་རང་ཚོའི་བཙན་པོ་ཆོས་རྒྱལ་མེས་དབོན་རྣམ་གསུམ་ད་ག་ནང་བཞིན་གྱི་ཐུ་མི་སམ་བྷོ་ཊ་གིས་མཚོན་པའི་ལོ་པཎ་དེ་དག་གི་སྐུ་ལས་བསྐྱོན་ནས་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་སྐུ་ལས་བསྐྱོན་ནས་དར་ཞིང་རྒྱས་པ་གནང་པའི་ང་ཚོའི་ལེགས་བྱང་དེ་གས་དེ་མེད་པ་ཅིག་ཆགས་པ་ཡིན་ན། ཨ་ཀྲུག་ཛ་སག་གིས་གཙོས་པའི་ད་ག་ནང་བཞིན་གྱི་ང་ཚོའི་རེད་བ་མི་ཐོག་གོང་མ་བྱས་པ་ཅན་མང་པོ་གཅིག་གིས་སྲུང་སྐྱོབ་གནང་ནས་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་ནས་སྲུང་སྐྱོབ་གནང་ཡག་གི་འདི་འདྲས་ཅིག་ང་ཚོ་མེད་པ་ཅིག་ཆགས་པ་ཡིན་ན་ཚང་མ་ལ་དངོས་གནས་དྲང་གནས་ཀྱི་གྱོང་གུན་ཆེན་པོ་ཅིག་ཡིན་པ་རེད། དེ་ཡིན་དུས་ང་ཚོ་རིག་གཞུང་དང་རིག་གཞུང་གི་རྩ་བ་གཅིག་དེ་སྐད་ཡིག་དེ་ཆགས་ཀྱི་ཡོད་པ་ཡིན་དུས་ སྐད་ཡིག་གི་ཐོག་ལ་ཡ་ད་ང་ཚོ་རང་དབང་ལུང་པའི་ནང་ལ་ཡོད་པ་ཚོ་ལ་ཡ་ཅིག་སྐད་ཡིག་སྲུང་སྐྱོབ་རེད། གང་ཅིའི་ཐད་ལ་ཡ་ལས་ཀ་ཅིག་གནང་པ་ཡིན་ན་གནང་ས་གི་ཁོར་ཡུག་ཡོད་རེད། རེད་བ། གོ་སྐབས་ཅིག་ཡོད་པ་ཡིན་དུས་དེ་དག་གི་གོ་སྐབས་དམ་འཛིན་ཅིག་གི་ཐོག་ནས་ཨ་ནི་གནང་རོགས་བྱེད་ཞུས་པ་ཅིག་ལ་སྤྱི་བཏང་ཆུ་བཞི་སྒང་དྲུག་ཚོགས་པའི་ངོས་ནས་ཤེས་ཡོན་གྱི་ཐོག་ལ་རེད། ཉམ་ཐག་གི་ཐོག་ལ་རེད། གང་ཅིའི་ཐད་ལ་ཡ་གཟིགས་རྟོག་དང་རོགས་རམ་དང་དེ་འདྲ་ཞིག་གནང་གི་ཡོད་པ་དེ་ཡང་ནས་ཡང་དུ་གོ་ཐོས་འདུག་དེ་ཡིན་དུས་ཐུགས་རྗེ་ཆེ་ཞུས་པ་དང་མཉམ་དུ་མ་འོངས་པ་ཡིན་ན་ཡང་སྔར་ལས་ལྷག་གནང་ཡ་ཅིག་དང་ལྷག་པར་དུ་ང་རང་ཚོ་མི་སྣ་ད་སྐྱེད་སྲིང་གནང་ཡ། ང་རང་ཚོ་59འི་སྐབས་ལ་གནས་སྟངས་འདི་འདྲ་ཅིག་ཛ་དྲག་པོ་བྱུང་ཡ་དེ་གཙོ་བོ་དེ་ག་རེ་ཟེར་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཤེས་ཡོན་དང་མཐོང་རྒྱ་དང་འཛམ་གླིང་སྤྱི་ཡི་གོ་རྟོགས་དང་འདི་འདྲས་ཀྱི་མ་འདང་པ་ཅིག་དང་འདི་འདྲས་ལ་བརྟེན་ནས་གང་བྱས་ད་མཐའ་མ་འདི་འདྲས་ཅིག་བྱུང་བ་རེད། འདི་འདྲས་ཡིན་དུས་ཙམ་པ་ལ་ཡ་ད་ང་རང་ཚོ་མི་སྣ་དངོས་གནས་དྲང་གནས་ཤེས་འཇོན་གཉིས་ལྡན་ཡོད་ལྡན་པ་དེ་ནང་ནས་ང་རང་ཚོའི་གནའ་དེང་ཟུང་དུ་འབྲེལ་བའི་རིག་གཞུང་ལྷག་བསམ་དང་ལྡན་པ་འདི་འདྲས་ཅིག་མི་སྣ། དེ་ནང་ནས་གཞོན་སྐྱེས་མང་པོ་ཅིག་སྐྱེད་སྲིང་གནང་དགོས་ཡ་དེ་གལ་ཆེན་པོ་ཡིན་དུས་ཨ་ནི་མི་སྣ་སྐྱེད་སྲིང་གི་ཐོག་ལ་ཡིན་ནའི་འདྲ། རིག་གཞུང་སྲུང་སྐྱོབ་ཀྱི་ཐོག་ལ་ཡིན་ནའི་འདྲ། ད་ག་ནང་བཞིན་གྱི་ད་ང་རང་ཚོ་བཙན་བྱོལ་གྱི་ནང་ལོགས་ལ་ཡ་བོད་པ་ཉུང་ཤས་ཤིག་མ་གཏོགས་ཡོད་མ་རེད། 98%ཀྱི་ལྷག་ཙམ་དེ་རང་ཡུལ་གངས་ཅན་གྱི་ལྗོངས་ལ་ཡོད་པ་ཡིན་དུས་ཨ་ནི་ཕར་ང་ཚོ་འདི་ནས་ཕར་རང་ཡུལ་གངས་ཅན་གྱི་ལྗོངས་ལ་ཡོད་པའི་གཞིས་ལུས་སྤུན་ཟླ་ཚོ་ལ་ཡིན་ན་ཡང་འབྲེལ་བ་རེད། སེམས་ཤུགས་སྤར་ཐུབ་པ་ཞིག་རེད། རེད་བ། འདི་འདྲས་ཀྱི་ཐོག་ལ་ཤུགས་སྐྱོན་དགོས་ཡ་གི་མཚོན་པའི་ད་གནང་དགོས་ཡ་དེ་ཧ་ཅང་མང་པོ་ཞིག་ཡོད་རེད་བསམ་བསམ་ཞིག་དྲན་གྱི་འདུག་དེ་ཡིན་དུས་ད་ངས་ཞེ་དྲག་ཅིག་ཞུ་ཤེས་ཀྱི་མ་རེད། དུས་ཚོད་ཞེ་དྲག་མེད་པ་ཡིན་དུས་དེ་འདྲས་ཅིག་དང་། ད་གལ་ཆེ་ཤོས་གཅིག་དེ། ང་ཚོ་ད་ལྟ་དུས་ཚོད་ཉག་ཕྲ་པོ་འདི་འདྲས་ཅིག་ཡོད་རེད། ཡིན་ན་ཡང་འདི་འདྲས་ཅིག་གི་སྐབས་ལ་ཡ་ང་ཚོ་བློ་ཕམ་དགོས་ཡ་ཅིག་དེ། ང་རང་ཚོ་ཆོལ་ཁ་ཡིན་ནའི་འདྲ་ལུང་ཚན་ཡིན་ནའི་འདྲ་ནང་ལོགས་ལ་ཡ་ཕན་ཚུན་འཐེན་འཁྱེར་དང་འདི་འདྲས་ཀྱི་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད་བ། ང་ཚོ་དེ་སྔོན་གྱི་བཙན་པོའི་སྐབས་ལ་ཡ། སྔར་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་ཡ་ཧ་ལས་པའི་མངའ་ཐང་རྒྱས་པོ་ཡོད་པ་དེ་དུས་ད་ལྟ་གི་བར་དུ་འདི་འདྲས་ཅིག་ལུང་པ་ཤོར་དགོས་པའི་གནས་སྟངས་ལ་ཐུག་ཡ། དེ་བཞིན་དུ་འཛམ་བུ་གླིང་ནང་ལོགས་ལ་ཡང་མི་རིགས་གཞན་མངའ་ཐང་རྒྱས་པོ་དེ་ཉམས་དགོས་ཡག་གི་གནས་སྟངས་མང་པོ་ཅིག་དེ་ནུས་པ་འཐོར་བཤིག་ལ་ཕྱིན་ནས་བྱུང་པ་ཞིག་དང་ནུས་པ་འཐོར་བཤིག་ལ་བརྟེན་ནས་བྱུང་ཡག་དེ་ཡང་མཐུན་སྒྲིལ་མ་བྱུང་ན་ནུས་པ་སྤུངས་མ་ཐུབ་པ་ལ་བརྟེན་ནས་བྱུང་པ་ཞིག་ཡིན་པ་རེད། དེ་འདྲས་ཡིན་དུས་ཙམ་པ་ལ་ཡ་ད་ང་ཚོ་ད་ལྟའི་ཛ་དྲག་གཉན་འཕྲང་ཧ་ལས་པའི་ཆག་འཇིག་གི་མཚམས་ལ་གནས་པ་འདི་འདྲས་ཅིག་གི་སྐབས་ལ་ཡ། ང་རང་ཚོ་ལུང་ཚན་རེད། ཆོལ་ཁ་ག་པར་ཡིན་ན་ངས་ཆོལ་ཁ་གཅིག་ལ་དམིགས་སུ་བཀར་ནས་རྩ་བ་ཉིད་ནས་ཞུ་གི་མེད། ང་ཚོ་ཆོལ་ཁ་གསུམ་ནས་ད་ཐུན་མོང་ལ་ཡ་ཞུས་བསྡད་ཀྱི་ཡོད་རེད་པ། མཚམས་མཚམས་འཐེན་འཁྱེར་དང་འདི་འདྲས་ཀྱི་ཐོག་ནས་ཧ་ལས་པའི་ང་རང་ཚོ་རེད་པ་དཀའ་ངལ་ཅིག་དང་གོད་ཆག་ཅིག་དང་མ་འོངས་པ་ད་ག་འདྲས་ཆགས་ཡོང་བསམ་པ་ཅིག་གནས་སྟངས་ཛ་དྲག་པོ་ཅིག་ཆགས་ཡོང་གི་འདུག་བ། སྐྱེས་མཆོག་དགེ་འདུན་གྲུབ་ཀྱིས་ཤར་གངས་རི་བའི་ནང་ལོགས་ལ་ཡ། འདྲེ་ཤར་སྒོའི་ཕྱོགས་སུ་གནས་པ་ལ་གླུད་ནོར་བུ་གཏོང་བ་དོན་རེ་ཆུང་གསུངས་པ་ནང་བཞིན་གྱི་ང་ཚོ་སྐབས་རེ་དགྲ་གཉེན་གོ་ལྡོག་ཡ་ཅིག་འཐབ་རྩོད་བྱེད་ས་ནོར་ཡ་ཅིག་ང་ཚོའི་ནང་ལོགས་ལ་ཡ་ཆོལ་ཁ་ནང་ལོགས་ལ་ཡ་ཕུ་ནུ་སྤུན་ཟླ་རེད་བ། དངོས་གནས་དྲང་གནས་ཆོས་གྲོགས་ནང་ལོགས་ལ་ཡ་འཐབ་རྩོད་བྱེད་དགོས་ཡ་ཅིག་སྐབས་རེ་བོད་སྤྱི་པའི་ཆེད་དུ་ཡ་ཅིག་གི་ལས་འགུལ་ཅིག་སྤེལ་པའི་སྐབས་ཡིན་ན་ཡང་། སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་སྐུ་ཕྱྭའི་ཞབས་རིམ་ཞིག་བསྒྲུབས་པའི་སྐབས་ཡིན་ན་ཡང་། དགོས་པ་དང་དམིགས་ཡུལ་དང་འདི་ལ་མ་གཟིགས་པ་བྱས་ན་མང་པོ་ཅིག་གིས་གོ་སྒྲིག་སུས་བྱེད་ཀྱི་འདུག་འདི་ལ་བརྟེན་ནས་འདི་འདྲའི་སྣང་བརྙན་མང་པོ་ཞིག་ཡོང་གི་འདུག་ཅིག་སོ་སོའི་ཕྱོགས་དང་འདི་འདྲ་ཞིག་མིན་པ་ཡིན་ན་ཨ་ནི་དཔེ་སྣང་མེད་གནང་ཡ་འདྲ་བོ། དངོས་གནས་དྲང་གནས་འདི་འདྲ་ཡོང་གི་འདུག་དེ་ཡིན་དུས། རེད་བ། ད་ད་ལྟ་དེའི་ཞུ་མཁན་ཚོ་ཡིན་ནའི་འདྲ་ཅིག་ཡང་དེ་བ་ཅིག་བརྒྱུད་ལམ་ཁག་ལ་ཐོག་ནས་གཟིགས་མཁན་ད་གང་བྱས་ང་ཚོ་ཆོལ་ཁ་གསུམ་ནས་གྲུབ་བསྡད་མཁན་སུ་འདྲ་རེ་བྱས་ནས་བོད་མི་སྤྱི་བོ་པའི་རྣམ་ལྡན་ད་ཡོངས་ཞུ་ནས་ཧམ་པ་ཚ་དྲགས་ཡོད་ནས་ད་གང་ལྟར་ཅིག་བོད་མི་ཆོལ་ཁ་གསུམ་ནས་གྲུབ་པའི་ཚང་མ་ལོག་ལ་ངས་ཞུས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་དེ་ཚོ་དེ་དག་ངེས་པར་དུ་ཐུགས་ལ་བཅངས་རོགས་བྱེད་ཅེས་ཞུ་ཡ་ཅིག་དངོས་གནས་དྲང་གནས་ཀྱི་ང་ཚོ་ད་ལྟའི་དུས་ཚོད་འདི་ཧ་ལས་པའི་ཉག་ཕྲ་བོ་ཅིག་རྒྱལ་བ་ཡིད་བཞིན་ནོར་བུ་ཡིན་ན་ཡང་ཐུགས་ཀྱི་དགོངས་པ་དེ། ཐུགས་ཀྱི་རེ་བ་དེ། ང་ཚོ་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་འཆར་ཡ་ཅིག་བོད་ཀྱི་རེད་བ། ཡ་རབས་བཟང་སྤྱོད་ད་ག་ནང་བཞིན་གྱི་དེ་དག་གི་གཞི་རྩ་ཆོས་དང་རིག་གཞུང་བཟང་པོ་དེ་ཡང་མི་ཉམས་རྒྱུན་གནས་ཡོང་ཡ་ཅིག་ཆོལ་ཁ་གསུམ་ཡ་མ་བྲལ་བ་ཡོང་ཡ་ཅིག་དེ་རྒྱལ་བ་རིན་པོ་ཆེའི་ཐུགས་རེ་གཙོ་བོ་དེ་ཆགས་བསྡད་ཡོད་རེད། གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། སྔོན་མ་དེ་བ་རྒྱལ་བ་རིན་པོ་ཆེ་གི་ཆོལ་ཁ་གསུམ་དེ་ཡ་བྲལ་ལ་ཕྱིན་པ་ཡིན་ན། རྒྱལ་བ་རིན་པོ་ཆེ་བཞུགས་དང་མ་བཞུགས་མི་འདུག་བྱས་ནས་དེ་འདྲ་གི་བཀའ་དངོས་གནས་དྲང་གནས་ཐུགས་སྐྱོ་པོ་དེ་འདྲ་ཕེབས་ཡོད་རེད། སྐུ་མདུན་གྱི་ཐུགས་དགོངས་ལ་ཡ་ང་ཚོ་གཅིག་ཏུ་སྒྲིལ་ཡག་དེ། གཅིག་ཏུ་སྒྲིལ་བའི་ཐོག་ནས་ནུས་པ་གཅིག་ཏུ་སྤུངས་བའི་ཐོག་ནས་བོད་སྤྱི་ལ་ཡ་ཡག་པོ་ཞིག་ཡོང་ཡ་དེ་སྐུ་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་དགོངས་གཙོ་བོ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་ཚང་མ་ལོག་གི་རེད་བ། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་གལ་ཆེ་ཤོས་དེ་བོད་མི་རིགས་སྤྱི་ལ་ཕན་པ་ཅིག་གནང་རོགས་བྱེད་ཅེས་དེ་ལག་གཉིས་ཐལ་མོ་སྦྱར་ནས་ཞུ་ཡ་གཅིག་དང་། དེ་བཞིན་དུ་ ད་གིན་ཞུས་པ་ཡིན། སླར་ཡང་འདིར་ཕེབས་མཁན་མང་པོ་ཅིག་དེ་དངོས་གནས་ཨ་ཀྲུག་ཛ་སག་གིས་གཙོས་པའི་མི་སྣ་བྱས་པ་ཅན་དེ་དག་གི་ད་ཕར་རྗེས་འཇུག་ཞུ་ནའི་འདྲ་རྗེས་འཛིན་པ་དེ་འདྲས་ཅིག་མང་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་སྙིང་སྟོབས་ཅན་ཁོང་རྣམ་པ་ཚོ་གིས་བོད་བསྟན་སྲིད་དང་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་ཐབས་ཀྱི་བློས་བཏང་ཇི་ལྟར་གནང་པ་དེ་དག་ཐུགས་ལ་བཅངས་པའི་ཐོག་ནས་ཨ་ནི་སྔར་ལས་ལྷག་ཅིག་གནང་རོགས་བྱེད་ཞེས་དེ་འདྲས་ཅིག་གསོལ་བ་སྙིང་ནས་བཏབ་ཡ་ཅིག་ཡིན། དེ་ཡིན་དུས་ད་སྟག་འཚེར་སྐུ་ཕྲེང་རིམ་བྱོན་དང་ད་ཆུ་བཞི་སྒང་དྲུག་ཞུ་ནའི་འདྲ་མདོ་སྟོད་དང་འབྲེལ་བའི་ཐོག་དེ་ད་ཚིག་ཁ་སང་ཅིག་བཤད་རོགས་ཞེས་གསུངས་ཡོང་དུས་ཚིག་ཁ་ཤས་ཤིག་བསྡུས་བསྡུས་ཤིག་མ་ཅིག་ཞུས་ན། ད་ལྟ་སྐུ་ཕྲེང་13གྱི་མིང་རེ་ཐོགས་བསྡད་ཡོད་རེད། སྐུ་གོང་མ་གི་བར་དུ་སྐུ་ཕྲེང་12ཕེབས་ཡོད་རེད། སྐུ་ཕྲེང་12ཕེབས་པའི་དེ་དག་གི་ནང་ལས་ཅིག་འཁྲུངས་ས་ཀྱི་ཆ་ནས་ཞུས་པ་ཡིན་ན། གཙོ་བོ་དེ་མདོ་སྟོད་ཀྱི་ཕྱོགས་དང་དབུས་གཙང་གི་ཕྱོགས་ལ་ཡང་འཁྲུངས་ས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ལ་ག་རེ་ཞུ་དགོས་རེད། ཕལ་ཆེར་ཤིན་ཅང་གི་ཕྱོགས་ལ་རྒྱལ་སྲས་ཅིག་ལ་འཁྲུངས་ཤག་སྐུ་ཕྲེང་གསུམ་པ་དེ། དེ་འདྲ་ཡིན་དུས་ད་སྐུ་ཕྲེང་དང་པོ་རྗེ་རིན་པོ་ཆེ་གི་དངོས་སློབ་མཁས་གྲུབ་རིན་པོ་ཆེ་གི་ད་གཅུང་པོ་ཆེ་དགའ་ལྡན་ཁྲི་ཐོག་དྲུག་པ་བ་སོ་ཆོས་ཀྱི་རྒྱལ་མཚན་ནས་འགོ་བཙུགས་ནས་ཁོང་དབུས་གཙང་ལ་འཁྲུངས། དེའི་རྗེས་ལ་ཡང་སྐུ་ཕྲེང་མང་པོ་ཅིག་ད་ཕལ་ཆེར་མདོ་སྟོད་ཀྱི་ཕྱོགས་ལ་སྐུ་ཕྲེང་དྲུག་ཙམ་ཅིག་འཁྲུངས་ཡོད་རེད། ད་སྐུ་ཕྲེང་དྲུག་འཁྲུངས་ཡོད་རེད། དེ་ལས་གལ་ཆེ་ཞིག་དེ། དེ་དག་ལ་འཁྲུངས་པའི་དེ་དག་གི་བསྟན་པ་དང་འགྲོ་བ་ལ་ཡང་ཅིག་མཛད་པ་འཕྲིན་ལས་དང་ཞབས་འདེགས་སྒྲུབ་ཡ་དེ་གལ་ཆེན་པོ་ཡིན་པ་ཡིན་དུས། ཨ་ནི་སྐུ་ཕྲེང་གཉིས་པ་དེ་མདོ་སྟོད་ཕྱོགས་ལ་འཁྲུངས་ནས་འཕགས་པ་ལྷ་གི་སྐུ་ཚ་བྱས། ད་སྐུ་ཚེ་རིང་པོ་ཞེ་དྲག་བཞུགས་ཡོད་མ་རེད། སྐུ་ཕྲེང་བཞི་པ་དེ་མདོ་སྟོད་ཕྱོགས་ལ་འཁྲུངས་ནས་ཆབ་མདོ་དགོན་པའི་ཁྲི་ལ་ཕེབས་ཡ་ཙམ་དུ་མ་ཟད་པའི་རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་ཆབ་མདོ་ལ་ཡ་གདན་དྲངས་ནས་ཆབ་མདོའི་ཕྱོགས་ལ་ཡ་མཛད་པ་འཕྲིན་ལས་རྒྱས་ཡ་དང་འདི་འདྲའི་གི་ཐོག་ལ་ཞེ་དྲག་ཞིག་གནང་ཡོད་རེད། གནང་པ་ཙམ་དུ་མ་ཟད་པའི་སྐུ་ཕྲེང་བཞི་པ་དེ་ཆབ་མདོ་རེད། ཚ་གི་ཕྱོགས་ལ་རེད། ཞེ་དྲག་གི་འགྲོ་དོན་རྒྱས་པོ་བྱུང་ནས། ཨ་ནི་སྐབས་དེ་དུས་རྒྱལ་བ་སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོ་ཡང་སྲིད་གསེར་ཁྲི་ལ་མངའ་གསོལ་ནས་ཡོངས་འཛིན་བཙལ་འཚོལ་གནང་པའི་སྐབས་ལ་ཡ་ཀུན་མཁྱེན་འཇམ་དབྱངས་བཞད་པའི་འཇིགས་བྱེད་ཆོས་འབྱུང་ནང་ལོགས་ལ་ཡ་སྐབས་དེ་དུས་ཕལ་ཆེར་ད་འདི་ནང་གསུང་ཡ་ལ་དབུས་གཙང་གི་ཕྱོགས་ལ་ཡ་ད་ཆོས་ཕྱོགས་ནས་ཡིན་པ་ཡིན་ན་ཡང་པའི་མཁྱེན་ཡོན་ཡོད་པའི་ཐོག་ལ་ཡ་དབང་ལུང་གི་གསན་རྒྱ་ཆེན་པོ་ཡོད་པ། འཇིག་རྟེན་གྱི་ཆ་ནས་བླ་ཆེན་གྱི་མཚན་གནས་ཡོད་པ་ཅིག་འཚོལ་གར་འགྲོ་དུས་དགའ་ལྡན་ཁྲི་གདན་ཟུང་གཉིས་མ་ཞིག་མེད་པ། ཁྲི་རིན་པོ་ཆེ་དེའི་ནང་ནས་གཅིག་དགུང་ལོ་བགྲེས་པོ་ལ་ཕེབས་པ། གཅིག་དེ་དབང་ལུང་གི་ཡང་གསན་རྒྱ་ཞེ་དྲག་མེད་པ་ཡིན་དུས་ཨ་ནི་མར་ཁམས་ཕྱོགས་ལ་མར་འཚོལ་ནས་དེའི་སྐབས་ལ་ཡ་བ་སོ་ལྷ་དབང་ཆོས་ཀྱི་རྒྱལ་མཚན་ཨ་ནི་ཁོང་ཞེ་པོ་ཅིག་གི་འགྲོ་དོན་རྒྱས་པོ་ཡོད་པ། ད་ག་ནང་བཞིན་གྱི་ད་དེ་འདྲའི་གི་ཚ་ནས་ཡོངས་འཛིན་ལ་ཡ་གདན་དྲངས་ཡག་དང་དེ་འདྲ་ཅིག་བྱུང་། ད་ཡིན་ན་ཡང་ཕེབས་ལམ་ལ་ཕེབས་པའི་སྐབས་ལ་ཡ་སྐུ་མྱ་ངན་ལས་འདས་པ་ཞིག་དེ་འདྲ་རེད། དེ་འདྲ་ཡིན་དུས་འདི་གི་ད་ཞེ་དྲག་གི་འགྲོ་དོན་རྒྱས་པོ་མི་གི་ཕྱོགས་ལ་ཡ་ཞེ་དྲག་གི་མཛད་འཕྲིན་རྒྱས་པོ་ཅིག་དང་། སྐུ་ཕྲེང་ལྔ་པ་ཆ་བཞག་པ་ཡིན་ན་ཡང་མི་གི་རྟ་ཚག་ལྷུན་གྲུབ་བདེ་ཆེན་ད་སྒོ་མང་ཆོས་འབྱུང་དང་དེ་ཚོའི་ནང་ལ་ཡོད་རེད། རྟ་ཚག་ལྷུན་གྲུབ་བདེ་ཆེན་གྱིས་གཙོས་པའི་དགོན་སྡེ་ཁག་30ཅིག་དང་དགེ་འདུན་2000དང་དེ་མི་སྲིད་སྟོང་ཕྲག་མང་པོ་ཅིག་གི་འདུག་པ། བླ་དཔོན་གཅིག་ལྕོགས་དང་ཞེ་དྲག་གི་མཛད་འཕྲིན་རྒྱས་པོ་ཡོད་པ། སྐུ་ཕྲེང་དྲུག་པ་དེ་མདོ་སྟོད་ཀྱི་ཕྱོགས་ལ་འཁྲུངས། མདོ་སྟོད་ཀྱི་ཕྱོགས་ལ་འཁྲུངས་ནས་སྐུ་ཕྲེང་དྲུག་པ་རྒྱལ་བ་ལྔ་པ་ཆེན་པོ་ལ་ཡ་ཞབས་འདེགས་རླབས་ཆེན་ཞིག་བསྒྲུབས་གནང་ནས། ཨ་ནི་ཁོང་གིས་རྒྱལ་བ་ལྔ་པ་ཆེན་པོའི་བཀའ་བཞིན་དུ་མར་སོག་ཡུལ་གྱི་ཕྱོགས་ལ་ཕེབས་ཡ། ད་ག་ནང་བཞིན་གྱི་སོག་པོའི་ནང་ཁུལ་ལ་ཡ་འཁྲུག་རྩོད་བྱུང་བའི་སྐབས་ལ་རྒྱལ་བ་ལྔ་པ་ཆེན་པོའི་སྐུ་ཚབ་ལ་ཕེབས་ནས་མི་གི་མཛད་རྗེས་བཞག་ཡ། ཨ་ནི་འདི་ནས་མར་རྒྱ་ནག་གི་གོང་མ་ཁང་ཤིས་ཀྱི་དབུ་བླ་ཕེབས་ཡ་ལ་སོགས་པ་ཨ་ནི་བསྟན་འགྲོ་གི་མཛད་འཕྲིན་འདི་མང་པོ་ཞིག་བསྐྱངས་ཤག་སྐུ་ཕྲེང་བདུན་པ་མདོ་སྟོད་ཀྱི་ཕྱོགས་ལ་འཁྲུངས་ནས། ཨ་ནི་ཁོང་རྒྱལ་བ་ལྔ་པ་ག་རེ་ཟེར་རྒྱལ་དབང་བདུན་པ་ཆེན་པོའི་སྐབས་ལ་རེད། རྒྱལ་བ་བདུན་པ་ཆེན་པོའི་སྐབས་ལ་ཡ་ཨ་ནི་མར་རྒྱ་ནག་ལ་ཡ་བཏང་གནང་ནས་ད་ལྟའི་སྐབས་ལ་པེ་ཅིང་ལ་ཡ་ཡུང་ཧྭ་ཀོང་ཟེར་ནས་དགའ་ལྡན་བྱིན་ཆགས་གླིང་ཟེར་ནས་དགོན་པ་ཅིག་ཡོད་རེད། དེ་ལ་ཐོག་མར་རྒྱ་ནག་གི་གོང་མ་ཆན་ལུང་དང་ལྕང་སྐྱ་རོལ་པའི་རྡོ་རྗེ་གཉིས་ཀྱིས་མཁན་པོ་ལ་ཡ་གདན་ཞུ་གནང་ནས་སྐབས་དེ་དུས་ཕེབས་ཡོད་མ་རེད། དཔའ་ཤོད་ཀྱིས་མཚོན་པའི་དེ་འདྲའི་མང་པོ་ཅིག་ལ་ཡ་མཛད་འཕྲིན་མང་པོ་ཞིག་བསྐྱངས་དགོས་དུས་རྒྱལ་བ་བདུན་པ་ཆེན་པོ་གིས་མི་གི་མར་ཕེབས་ཡ་དེ་བོད་བསྟན་སྲིད་ལ་ཡིན་ན་ཡང་གལ་ཆེན་པོ་ཡིན། ཡིན་གཅིག་མིན་གཅིག་ཕེབས་དགོས་རེད་གསུངས་ནས་མར་ཕེབས་ནས་མི་གི་མཁན་པོ་གནང་ཡ་གིས་མཚོན་པའི་ཨ་ནི་གོང་མ་ཆན་ལུང་གིས་བླ་མ་དེ་འདྲ་གནང་བ་རེད། དབུ་བླ་གནང་བ་རེད། སྐུ་ཕྲེང་བརྒྱད་པ་ཆ་བཞག་ན་མདོ་སྟོད་ལ་འཁྲུངས། མདོ་སྟོད་ལ་འཁྲུངས་ནས་ཨ་ནི་རིམ་པས་བོད་ཀྱི་རྒྱལ་ཚབ་སྲིད་སྐྱོང་དང་ལོ་24གནང་དེ་ཡང་རེད། སྐུ་ཕྲེང་དགུ་པ་མདོ་སྟོད་ཀྱི་ཕྱོགས་ལ་འཁྲུངས། དེ་འཁྲུངས་ནས་རྒྱལ་དབང་མཁས་གྲུབ་རྒྱ་མཚོ་མི་ཉག་ད་མི་ཉག་ལ་སྐུ་བལྟམས་པའི་རྒྱལ་དབང་མཁས་གྲུབ་རྒྱ་མཚོ་ཡོངས་འཛིན་མཛད་ཡ་དང་དེ་འདྲ་གི་བྱས་ནས་ཕལ་ཆེར་མདོ་སྟོད་ཕྱོགས་ལ་སྐུ་ཕྲེང་དྲུག་བལྟམས་པའི་ནང་ནས་ད་མང་པོ་ཅིག་བལྟམས་པ་ཙམ་དུ་མ་ཟད་པའི་བསྟན་འགྲོ་ལ་ཡ་མཛད་རྗེས་མང་པོ་ཅིག་བཞག་པ་ཞིག་རེད་ཤག་ཨ་ནི་སྐུ་ཕྲེང་གཞན་དག་མང་པོ་ཅིག་ཡང་ཆོལ་ཁ་གཞན་གྱི་ནང་ལ་ཡ་སྐུ་བལྟམས་པ། དབུས་གཙང་གི་ཕྱོགས་ལ་སྐུ་བལྟམས་པ་དང་བལྟམས་ནས་ཡང་བསྟན་སྲིད་ལ་ཡ་ མཛད་རྗེས་ད་ཡང་རྒྱལ་ཚབ་གནང་ཡག་དང་རྒྱལ་བ་སྐུ་ཕྲེང་13པའི་ཡོངས་འཛིན་གནང་ཡག་ཡོངས་འཛིན་བགྲེས་པ་གནང་ཡག་གིས་མཚོན་པའི་མཛད་རྗེས་མང་པོ་ཞིག་གནང་ཤག་དེ་འདྲ་ཡིན་དུས་དེ་འདྲས་ཀྱི་ཆ་ནས་འབྲེལ་བ་ཆེན་པོ་ཞིག་དང་། ཨ་ནི་ལྷག་པར་དུ་ད་ལྟ་ཆུ་བཞི་སྒང་དྲུག་ཟེར་ཡག་ནང་གི་ཚ་བ་སྒང་བྱས་ནས་ཚ་བ་སྒང་ལ་ཡ་དེ་སྔོན་རྒྱལ་མཆོག་སྐུ་ཕྲེང་བཞི་པའི་གཡས་གཡོན་ནས་འབྲེལ་བ་ཆེན་པོ་ཞིག་བྱུང་ཟིན་པ་རེད། ཨ་ནི་ལྷག་པར་དུ་རྒྱལ་མཆོག་ལྔ་པ་ཆེན་པོ་གིས་ཚ་བ་དཔའ་ཤོད་དང་བཅས་པ་དགོན་པ་དང་སྡེ་མི་སེར་དང་བཅས་པ་མང་པོ་ཞེ་པོ་ཅིག་བདག་རྐྱེན་ལ་ཡང་གནང་ནས་རྒྱལ་དབང་ལྔ་པ་ཆེན་པོས་འདུག་སེ་གནང་པ་ཅིག་དང་། དེ་བཞིན་དུ་ཚ་བ་དཔའ་ཤོད་ཙམ་དུ་མ་ཟད་པའི་དེའི་གཡས་གཡོན་གྱི་ཤོ་སྦག་ཏོ་གིས་མཚོན་པའི་ལྕགས་ཟམ་གྱིས་མཚོན་པའི་མང་པོ་ཅིག་ད་ག་ཞུ་རེད། བླ་མ་ཞུ་ནས་བླ་དཔོན་ཆགས་པ། ད་འདི་ཚང་མ་ལོ་རྒྱལ་ཚབ་གནང་པའི་རྗེས་ལ་བཙན་པོ་དབང་ཡོད་ཀྱི་ཐོག་ནས་ཡང་དབང་དུ་བསྡུས་བཞག་པ་དེ་འདྲ་མ་ཡིན་པ། རྒྱལ་ཚབ་མ་གནང་གི་གོང་ལ་ཡང་དངོས་གནས་དྲང་གནས་དད་པ་དམ་ཚིག་གི་ཐོག་ནས་འབྲེལ་བ་ཆགས་པ་ཅིག་དང་། རྒྱལ་མཆོག་སྐུ་ཕྲེང་ན་རིམ་ཁ་ཤས་ཀྱིས་མར་བདག་རྐྱེན་ལ་གནང་བཞག་པའི་དེ་འདྲས་ཀྱི་འབྲེལ་བ་ཅིག་གི་ཐོག་ནས་འདུག་བྱུང་བཞག་པ་ཅིག་རེད་ཤག་ད་གང་ལྟར་ད་རིང་འདིར་མར་ཞུས་བསྡད་ཡ་དེ་ད་སྐུ་གོང་མ་རྣམ་པ་ཚོ་གིས་མཛད་པ་དེ་འདྲས་ཅིག་བསྐྱངས་ཡོད་རེད། ཡིན་ན་ཡང་མཛད་པ་བསྐྱངས་པ་དེ་ངས་བྱས་ཡོད་ཞུ་ཡ་གི་ཡོད་ཞུ་ཡ་རྩ་བ་ཉིད་ནས་གང་ཡང་མེད། རེད་བ། དེའི་སྒང་ལ་ཡ་ད་ཅིག་འབྲེལ་བ་བཤད་ཤོག་གསུངས་ཡོང་དུས་ཙམ་པ་ལ་ཡ། ཨ་ནི་འབྲེལ་བ་བཤད་པའི་སྐབས་ལ་ཡ་ད་འདི་འདྲས་འདི་འདྲས་ཅིག་མཛད་པ་གནང་ཤག་འདི་འདྲས་ཅིག་ཕྱག་ལས་གནང་ཤག་བྱས་ནས་ཞུ་དགོས་ཡ་ཞིག་ཡིན་པ་ཡིན་དུས་འདི་འདྲས་ཞུས་པ་ཡིན། ཡིན་ན་ཡང་རྒྱལ་བ་ལྔ་པ་དང་ཟླ་བ་ལྔ་པ་ཟེར་ཡ་གི་སྐབས་རེ་གོ་ནོར་ཡོང་གི་ཡོད་རེད་བ། དེ་འདྲས་ཀྱི་མེད་པའི་ཐོག་ནས་དུ་གསན་བཞེས་གསན་རོགས་བྱེད་ཅེས་ཞུ་ཡ་ཅིག་ཡིན། གང་ལྟར་སྐུ་ཕྲེང་རིམ་བྱོན་ད་གིན་ཞུས་པ་ནང་བཞིན་གྱི་ད་མདོ་སྟོད་ཀྱི་ཕྱོགས་ལ་ཞེ་དྲག་གི་སྐུ་མང་པོ་ཞིག་བལྟམས་པ་དང་མཛད་པ་འཕྲིན་ལས་རྒྱས་པ། ཨ་ནི་དབུས་གཙང་གི་ཕྱོགས་ལ་དེ་དེ་བཞིན་གྱི་མཛད་པ་འཕྲིན་ལས་རྒྱས་པ་ཙམ་དུ་མ་ཟད་པའི་མདོ་སྨད་ཀྱི་ཕྱོགས་ལ་ཡིན་པ་ཡིན་ན་ཡང་ཨ་ནི་རྒྱལ་བ་ལྔ་པའི་སྐུ་ཚབ་བྱས་ནས་ཕེབས་པ་དང་། མདོ་སྨད་ད་ལྟ་རྨ་ལྷོ་སོག་རྫོང་གི་ནང་ལོགས་ལ་ཡང་དགེ་འདུན་གྱི་སྡེ་ཆོས་སྡེ་ཐོག་མ་དང་པོ་དེ་ཨ་ནི་ད་རིང་ཁ་སང་ཁ་ཤས་ཨམ་སོག་ཟེར་གྱི་རེད། འདིའི་ཕྱོགས་ལ་ཡང་སྟག་འཚེར་སྐུ་ཕྲེང་དྲུག་པས་ཕྱག་བཏབ་པ་དེ་འདྲ་ཞིག་ཡིན་པ་རེད། གང་ལྟར་དེ་འདྲ་ཞིག་གི་འདུག་བྱས། ད་གང་ལྟར་གལ་ཆེ་ཤོས་དེ་དེ་ཞོར་འཕྲོས་ལ་ཞུས་པ་ཞིག་ད་ལྟ་གལ་ཆེ་ཤོས་དེ་ད་གིན་ཞུས་པ་ནང་བཞིན་གྱི་ད་ད་ལྟའི་དུས་ཚོད་ཉག་ཕྲ་པོ་ཧ་ལས་པ་དེ་འདྲ་ཞིག་རེད། དེའི་སྐབས་ལ་ཡང་ད་ཚང་མས་དངོས་གནས་དྲང་གནས་ཀྱི་རང་དོན་རང་གཅེས་ཀྱི་ཐོག་ནས་ཧུར་ཐག་གནང་རོགས་བྱེད། ད་ལྟའི་སྐབས་ལ་ཡང་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ན་སྨིན་པོ་ལ་སོན་ཡོད་རེད། མ་འོངས་པ་ཡིན་ན་ཡང་དགུང་ལོ་130་སོ་གྲངས་བཞུགས་ཡ་གི་ཞལ་བཞེས་བཟང་པོ་དེ་འདྲ་ཞིག་ཡོད་པ་རེད། དེ་ཡིན་དུས་མ་འོངས་པ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་ཀྱི་ལོ་ཟླ་དེ་ཚོ་གལ་ཆེན་པོ་ཡིན་པ་ཙམ་དུ་མ་ཟད་ཉི་མ་རེ་རེ་ནས་ང་ཚོ་གལ་ཆེན་པོ་ཞིག་བརྩིས་པའི་ཐོག་ནས་དེ་ཚོའི་གོ་སྐབས་བརྩིས་པའི་ཐོག་ནས་ང་ཚོས་ཧུར་ཐག་གནང་རོགས་བྱེད་ཅེས་ཞུ་ཡ་ཡིན། མཐའ་དོན། སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཨ་ནི་སྐུ་ཚེ་ཞབས་པད་ཡུན་དུ་བརྟན་པ་དང་། དེ་བཞིན་དུ་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་པ། ཨ་ནི་ང་རང་ཚོ་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་འཆར་བ་དང་། བོད་བསྟན་སྲིད་ཀྱི་ཆེད་དུ་སྐུ་ལས་བསྐྱོན་མཁན་རེད་བ། ད་དུས་ད་ལྟ་གི་བར་དུ་དངོས་གནས་དྲང་གནས་ལོ་སྟོང་ཕྲག་ནས་སྟོང་ཕྲག་ནས་ཞུས་པ་ཡིན་ན་ཡང་ཞེ་པོ་ཅིག་མང་པོ་བྱུང་ཡོད་རེད། ཉེ་བའི་ཆར་ལ་ཡིན་པ་ཡིན་ན་ཡང་ད་གང་ལྟར་ང་རང་ཚོ་གཉན་འཕྲང་འདི་འདྲས་ཅིག་གི་སྐབས་ལ་ཡིན་ན་ཡང་ད། ལུས་སྲོག་ལོངས་སྤྱོད་བློས་བཏང་མཁན་ཧ་ལས་པ་མང་པོ་བྱུང་ཡོད་རེད། ཨ་ཀྲུག་ཛ་སག་གིས་གཙོས་པའི་ཁོང་རྣམ་པ་ཚོ་ཡིན་པ་ཡིན་ན་ཡང་རེད་བ། འཕགས་པ་སྤྱན་རས་གཟིགས་ཀྱི་རྗེས་འཛིན་ཅིག་དང་འདི་འདྲ་ཞིག་ཡོང་ཡ། ད་ལྟའི་སྐབས་ལ་ཡིན་ན་ཡང་ང་ཚོ་བསྟན་སྲིད་ཀྱི་ཆེད་དུ་སྐུ་ལས་བསྐྱོན་མཁན་ཚང་མ་ལོ་ནད་མེད་ཚེ་རིང་བསམ་དོན་ལྷུན་གྲུབ་ཡོང་ཡ། འདི་འདྲ་ཅིག་སྨོན་འདུན་ཞུ་ཡ་དང་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་འཆར་བའི་སྨོན་འདུན་ཞུ་ཡ་ཡིན། ཚང་མ་ལོ་ཐུགས་རྗེ་ཆེ། བཀའ་དྲིན་ཆེ།